ཡ། རྣམ་པ་ཚང་མ་ལ་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་དེ་རིང་རྣམ་པ་ཚང་མ་ལ་ད་སྤྱི་བཏང་དྲན་གསོ་ཡིན་ད། ད་དེ་རིང་འདི་བི་ཌི་ཡོ་ཐ་མ་རུ་ཆགས་བསྡད་ཡོད་དོ། ཨ་ནི་ད་དེ་རིང་འདི་ལ་གནས་ཚུལ་གལ་ཆེན་པོ་གཉིས་ཞུ་ཡ། དང་པོ་འདི་ལ་ཨིན་ཌི་ཡན་ལབ་ན་མི་འདུག་རྒྱ་གར་གཞུང་ཚབ་ཨིན་ཌི་ཡན་ཨེམ་བྷ་སི་བརྒྱུད་ནས་ཨ་ནི་སི་ཀོ་ལར་ཤིབ་གནང་ཡ་གི་ཨ་ནི་ཕོམ་ཤོག་རྒྱག་ཡ་འདི་ཉི་མ་ལྔ་མ་གཏོགས་ལྷག་ཡོད་མ་རེད། མཐའ་མ་འདི་མེ་15ལ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ད་དེ་ལ་དམིགས་བསལ་གྱི་ཡང་དོགས་པ་ཞིག་སླེབས་ཡོད་ས་རེད། ཕལ་ཆེར་ང་བི་ཌི་ཡོ་ག་རེ་ཟ་དྲི་བ་མང་པོ་སླེབས་ཡོང་དོ། དོགས་པ་དེ་ག་རེ་ལབ་ན། ད་ལྟ་འཛིན་གྲྭ་12བཏང་དང་བཏང་བཞིན་པ་ཚོ་ཡིས་ཕོམ་ཤོག་རྒྱག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དྲི་བ་ཞིག་སླེབས་ཡོད་ས་རེད། རྣམ་པ་ཚང་མ་ལ་ཁྱེད་རང་ལག་པ་ལ་ཨ་ནི་ད་ལྟ་འཛིན་གྲྭ་12བཏང་དང་བཏང་བཞིན་པའི་ཧོལ་ཊི་ཀེཊ་ལབ་མི་འདུག་ཨེཌ་མིཊ་ཀཱཌ་ཡོད་པ་ཡིན་ན་ཨ་ནི་ཕོམ་ཤོག་རྒྱག་ཆོག་གི་ཡོད་རེད་ཞུ་ཡིན། ཨ་ནི་དམིགས་བསལ་ཁྱེད་རང་ཚོ་ག་རེ་ཟ་ཕར་སའིཊ་ལ་འགྲོ་ནི་ཨ་ནི་ཀོར་སི་ག་རེ་ག་རེ་འདུག་འདི་རྣམ་པ་ལ་གཟིགས་ཆོག་གི་རེད་དེ། ཡིན་པ་ན་ང་ཐུགས་སྣང་ཞུས་པ་ན་ཨ་ནི་Bachelor in Medicine and Surgery ཡུ་ན་ནི་སྦྱང་ཡོད་རེད། ཨ་ནི་སིདྡྷ་སྦྱང་ཡོད་རེད། ཨ་ནི་ཧོ་མི་ཡོ་པེ་ཐི་སྦྱང་ཡོད་རེད། གང་ལ་PhD་ག་རེ་བྱེད་དགོས་ན་ཕིལ་ཌི་ག་རེ་བྱེད་དགོས་ན་ཚང་མ་ཨེབ་ལའི་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། འདི་གང་ལ་Bachelor Yoga ཨ་ནི་Master in Yoga འདི་སྦྱང་ཡའི་གོ་སྐབས་ཡོད་རེད་ཞུ། དེ་ནང་བཞིན་མིའུ་ཛིག་ཡང་ཡོད་རེད་རོ། འདི་རྣམ་པ་ཚང་མས་ཀྱི་ཨ་ནི་སེམས་ལ་བཞག་བྱས་དམིགས་བསལ་གྱི་ང་རང་ཚོ་ཨ་ཡུཤ་ནང་ཡོད་པའི་ཨ་ནི་སློབ་ཚན་དང་ལས་ཡིན་པ་ན་འཛིན་གྲྭ་11་དང་12་ལ་ངེས་པར་དུ་ཚན་རིག་དགོས་པ། ཨ་ནི་ཡོ་ག་སྦྱང་ཡ་ཆེད་དུ་ངེས་པར་དུ་ཨ་ནི་ཚན་རིག་མ་སྦྱངས་ན་འགྲིག་གི་འདུག་འཛིན་གྲྭ་12་པ་སློབ་ཚན་གང་རུང་ཅིག་སྦྱངས་ཡོད་ན་འཛིན་གྲྭ་12་ཐོན་ཡོད་པ་ཞིག་འགྲིག་གི་འདུག་ཞུ་ཡ་ཡིན། དེ་རྣམ་པ་ལ་ཚང་མ་ཞུ་དགོས་དྲན་སོང་། ད་དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་དེ་རིང་འདི་ནན་ཏན་ཞུས་ཏེ་རྣམ་པ་ནས་ཐང་འཛིན་གྲྭ་12་བཏང་དང་བཏང་བཞིན་པའི་སློབ་མ་ཚོ་གལ་སྲིད་དེ་འདྲའི་ཀོར་སི་སྦྱང་ཡ་ཡི་འདོད་པ་ཡོད་པ་ཡིན་ན་ཨ་ནི་སྦྱང་ཡ་ཡི་གོ་སྐབས་ཡོད་རེད། ཕོམ་ཤོག་རྒྱག་ཡ་ཡི་གོ་སྐབས་ཡོད་རེད་ཞུ་ཡ་ཡིན། དེ་རྣམ་པ་ལ་ཚང་མ་གིས་ནན་ཏན་བྱས་ནས་ཨ་ནི་གང་མང་འདི་བརྒྱུད་སྐུལ་གནང་རོགས་གནང་། ད་དམིགས་བསལ་དེ་བོད་སྐད་དེ་ཞུ་རྒྱུ་མཚན་གཙོ་བོ་དེ་རེད། ད་ང་རང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་སློབ་མ་མང་པོ་ཞིག་ད་གོ་སྐབས་མ་རག་ནས་ལྷག་བསྡད་ཡོད་རེད། དེ་ཚོར་ཅིག་ཏན་ཏན་གྱི་ཨ་ནི་ཐུགས་ཕན་གསོས་ན་དམིགས་བསལ་གྱི་གཉིས་པ་དེ་ང་རང་ཧི་མ་ལ་ཡའི་རི་ཡོད་པའི་ཨ་ནི་ཨ་མ་རེད་པཱ་ལགས་རེད་ཚང་མ་དེ་བི་ཌི་ཡོ་སྐྱོབ་པ་ཡིན་ན་ཡག་པོ་ཡོང་ས་རེད། ཁ་ཅིག་ཁོ་ཚོ་མང་དག་ཞིག་ཡང་ནེ་པ་ལི་ཤེས་ཀྱི་མ་རེད། ཨིན་ཇི་ཤེས་ཀྱི་མ་རེད། དེ་སྐབས་སུ་ལ་ཨ་ནི་ང་རང་ཚོའི་སྐད་དེ་ཤེས་པ་ཡིན་ན་ཏན་ཏན་ཅིག་ཡང་ཁོ་ཚོ་ལ་ཐུགས་ཕན་གསར་བ་ཞིག་གསོས་ཀྱི་རེད། ཨ་ནི་ད་མིག་མ་ས་གསར་བ་ཞིག་ཨ་ནི་གོ་རྟོགས་ནང་གསར་བ་ཞིག་སླེབས་ཀྱི་རེད་བསམ་བྱས། དེ་ནི་དམིགས་བསལ་བོད་སྐད་ལ་སྐྱོན་ཡང་བཤད་དེ་དགོས་པ་ན་རྒྱུ་མཚན་དེ་ཐུག་གི་འདུག་ཞུ་ཡ་ཡིན། ཨ་ནི་མཐའ་མའི་མཐའ་མཇུག་ལ་འཛིན་གྲྭ་12་ཡིག་ཚད་བཏང་དང་བཏང་བཞིན་པ་རྣམ་པ་ཚོ་གིས་ཨེབ་ལའི་བྱེད་ཆོག་གི་ཡོད་རེད་ལ། དེ་མ་ཚད་ཉི་མ་ལྔ་མ་ལྷག་མི་འདུག་གང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡོད། གལ་སྲིད་སློབ་མ་མང་པོ་ཞིག་ང་ག་རེ་བྱས་ན་འགྲིག་མི་འདུག་ད་དེ་ཅིག་ད་ལན་ང་ཨ་ནི་ཨེབ་ལའི་བྱེད་དགོས་ན་བྱེད་དགོས་མེད་ན་བསམ་པའི་དེ་འདྲ་བྱེད་དགོས་ན་བྱེད་དགོས་མེད་ན་བསམ་པའི་རྣམ་པ་ལ་བསམ་པའི་བསམ་བློ་ཡོད་པ་ཡིན་ན་ངེས་པར་བྱེད་རོགས་གནང་ཞུ་གི་ཡོད། གལ་སྲིད་རག་པ་ཡིན་ན་དཀའ་ངལ་ཤག་རྩ་ནས་མ་ཁྱེད་རང་མ་འགྲོ་ན་འགྲིག་གི་རེད་ལ། གལ་སྲིད་མ་རག་པ་ན་མ་རག་པ་རང་རེད་ལ། ཡིན་ན་གལ་སྲིད་རག་ནས་ཁྱེད་རང་ཚོ་ལ་དགོས་པ་ཤོར་ན་དེ་ཁྱེད་རྣམ་པ་ལ་ཚང་མ་གིས་ཡང་མ་འོངས་པ་ཅིག་བསམ་བློ་བཏང་ཆོག་གི་གོ་སྐབས་ཅིག་ཡོད་རེད་ལ། ད་ཁྱེད་རང་ཚོ་རེད་བ། དེ་རིང་ནི་ངེས་པར་དུ་ཨེབ་ལའི་གནང་རོགས་གནང་ཞུ། ཉི་མ་ལྔ་མ་ལྷག་མི་འདུག ICCR ཨེབ་ལའི་བྱས་ཉི་མ་ལྔ་མ་ལྷག་མི་འདུག་རྣམ་པ་ནས་ཚང་མ་གང་མང་རྒྱབ་གང་མང་ཨེབ་ལའི་བྱེད་རོགས་གནང་ཞུ་ཡོད། ལགས་སོ།